བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ད་ད་རིང་ང་དང་བསྟན་འཛིན་དབྱངས་སྒྲོན་གྲ་སྒྲིག་རེད་ཤག་བསྟན་འཛིན་དབྱངས་སྒྲོན་ང་གཉིས་ནོར་བུ་གླིང་ག་གི་དེ་ཚོང་ཁང་ཅིག་འདུག་མོལ་ཅིག་འདུག་འོ་དེ་ལ་ང་ཚོ་གཉིས་ཏོག་ཙམ་ཉོ་ཆ་རྒྱག་ག་འགྲོ་ཡ་ཡིན། ད་མོ་གི་སྐྱེས་སྐར་སླེབས་འགྲོ་ཡོད་ར། སྐྱེས་སྐར་གྱི་རྔན་པ་ཉོ་བ་འགྲོ་ཡ་ཡིན་པ། ད་མིག་ཅིག་ལྟ་ག་འགྲོ་ཡ་ཡིན། ག་རེ་ཉོ་དགོས་འདུག་ར། ཨ་ནི་ད་རེས་བསྟན་འཛིན་དབྱངས་སྒྲོན་མོ་རང་ཁྲིད་ཡ་ཡིན་ར། ཉོ་ཆ་རྒྱག་ག་ཁ་སང་ནས་མོ་མོལ་དེ་ཁ་སང་བརྙན་ཐུང་བརྒྱུད་ནས་མ་གཞི་ཆེས་འགྲོ་མྱོང་ཡོད་མ་རེད། ནོར་བུ་གླིང་ག་ལ་ཡོད། ཨ་ནི་ད་རིང་ཅིག་ཁྲིད་ཡ་ཡིན་པ། ནོར་བུ་གླིང་ག་ལ་འགྲོ་མྱོང་། ནོར་བུ་གླིང་ག་འགྲོ་མྱོང་ཡོད། མོལ་ལ་འགྲོ་མྱོང་མེད་ལ། མོལ་དེ་མོ་ཆེས་མཐོང་མྱོང་ཡོད་མ་རེད་ར། ད་རིང་མིག་ཅིག་ལྟ། ཨ་ནི་ག་རེ་ཉོ་དགོས་འདུག་བལྟ་ཡ་ཡིན་པ། ད་ད་འདི་བརྙན་ཐུང་འདི་མོ་རང་གི་སྐྱེས་སྐར་ཚར་ས་ནས་ཨ་ནི་བླུག་གི་ཡོད་རེད། འོ་དེ་ད་ད་ལྟ་འདི་བརྙན་ཐུང་འདི་བླུག་དུས་སྐབས་སུ་ལ་སྐྱེས་སྐར་གྱི་བརྙན་ཐུང་འདི་བླུག་ཚར་བ་རེད་ཡ། འོ་དེ་མཇུག་ལ་ད་ག་ས་བླུག་དགོས་བསམ། སྐྱེས་སྐར་ཚར་ས་ནས་འདི་བླུག་ཡ་ཡིན་པ། འོ་དེ་གི་ཨ་ནི། ཨོ་ད་བསྟན་འཛིན་དབྱངས་སྒྲོན་ད་རིང་ཡང་ཨོ་ནེའུ་པིན་ཆི་སེམས་སྡུག་ཅིག་ཀྱང་། ད་རིང་མོ་ཧང་གོ་གསར་པ་དེ་གྱོན་རེད། ཅིག་བསྟན་ད། བདེ་པོ་དེ། བདེ་པོ་དང་བདེ་པོ། བདེ་པོ་དང་། ཨ་ནི། ཡ་ད་སླེབས་སོང་། དབྱངས་སྒྲོན། མོལ་ལ་ཡུན་རིང་པོ་ཞིག་འགྲོ་ར། སྐྱིད་པོ་འདུག་ཚོང་ཁང་ནང་། སྐྱིད་པོ་དེ། ད་རྒྱགས་ཚད་ཉོ་འོང་ར་ད་རིང་། འགྲོ། ད་འགྲོ། འདི་ཆེན་པོ་གང་ཡིན་པས། དེར་འདུག་དེར་འདུག་ཡ། ད་ཞུ་ཉོས་མདོག་སྟོན་ཟེར་ཆེན་པོ་ཞིག་ཁྱེར་འདུག་ཨ་ལས་འོ་འདུག་ཨ་མ་གནམ་གཤིས་ཚ་བ་དེ་འདྲ་ཡིན་ནའི། ཨ་ལས་ད་ཁྱོད་བེ་བི་མ་རེད་ད། དེ་ཙང་རེད། འདི་དེ་ཞུ་ལ་སྲུ་མོ་འདི་པི་ཞེ་ཡིན་དམ་ཉེ། སོ་ཏྲ་དེ་པི་ཞེ། ཁྱོད་སྤེན་པ་ཡི་དེ་ཕྱི་ལོགས་སྦག་སྦག་འགྲོ་དུས་ཡིན་གཅིག་མིན་གཅིག་གྱོན་ཨ་ལ་ཟ་དེ་ཡ། རླུང་བུ་ཀ་ར། སྤེན་པ་ཁོ་རང་དེ་རེད་ང་ལ་སྤྲད་ས། ཐང་ཨམ་ཅོག་སང་། ད་ཡི་སྦག་སྦག་ལ་ཡུན་རིང་པོ་ཞིག་ཧེལ་མེཊ་གྱོན་ར་འོ་དེ་རེད། ཨམ་ཅོག་དེ་ཁོ་གང་། ཡ། ད་ག་རེ་ཉོ་གི། ཡ་ད་བི་སི་ཀིཊ་འདི་བྱས། ཨོ་ཡོ་བི་སི་ཀིཊ་བྱས། ཨ་ནི་ཇེམ་སི་བླུགས་དང་20་བླུགས། གྲངས་ཀ་ཚེ་20་ཏག་ཏག་བླུགས། ད་འདི་ཁྱོད་རང་གི་དགོས་ཡ་ཅ་ལག་རེད། སློབ་གྲྭ་གི་སྨྱུ་གུ་དང་ཞ་སྨྱུག་དང་། ཨ་ནི་ཚོན་ཁྲ་དང་སྣག་ཚ་དགོས་རེད། ཚེ་ཚེ་ཚེ། ག་རེ་སྣག་ཚ་རེད་དེ། ཝེ་འདི་ཨེ་འདྲའི་ཁ་པེན་ཉོས་ཡིན་གྱི་མ་རེད་ད། ཆག་པ་ཨ་ལས་ཉོས་ཡིན་ཟེར། ཁ་པེན་བཞག་བཞག་ཨ་ལས་འདི་ཨེ་འདྲ་ཡོད་སིང་གལ་ཉོས་ཡིན་ན། སྐད་ཆ་དྲིས་རྒྱུ་སྐད་ཆ་དྲིས་རྒྱུ། དེ་གཅིག་ཨེ་འདྲ་ཉོས། འོ་འདི་སྐད་ཆ་དྲིས། སིང་གལ་ལྐོག་ནས་ཉོས་ཡོད་རེད་ལབ། ཨ་འདི་ཞིག་སྐད་ཆ། एक पीस चाहिए इनको, एक चाहिए ना? इन्होंने बोला एक, एक इसको पैक कर दो, एक पैक कर दो मेरे को। एक पीस ले सकते हैं? हाँ। ཨ་ལེ་ཨ་ལེ། ब्लू चाहिए ना आपको? हाँ। ब्लैक है? ब्लैक नहीं है, ब्लू ही है। ཡ་དེ་གཅིག་འགྲིག་གོ་རེད། ཅི་ཟེར། ད་ལོ་ནི་རྒྱབ་རྒྱབ་རྒྱབ་ང་ཚོ་ག་རེ་རག་སོང་ད། རི་མོ་བྲིས་ཏེ་ཡག་པོ་ཞིག་རག་སོང་ཡ། ཕྲུ་གུ་20་ཡོད་ར། འདི་ཤོག་གུ་ཡག་ག་དེ་རེད་ཤག་ར། ནང་ལོགས་ལ་30་འདུག་མ་40་འདུག་ཤོག་གྲངས་40་འདུག 40་pages་རེད་ད། ཤོག་གྲངས་40་བྱས། ཨ་ནི་སྒོར་མོ་30་བྱས། ཤོག་གུ་ཡང་ཡག་པོ་བྱས། དཔེ་ཡག་པོ་འདུག་ད་ཡང་འདྲ། ད་འདི་མཉམ་དུ་ལ་ང་ཚོ་འདི་གཅིག་བྱས། ད་སློབ་གྲྭ་ཕྲུ་གུ་ཤེས་ད་ར་ཡ། ཨ་ནི་ད་ལྟ་སློབ་གྲྭ་འགྲོ་བཞིན་པ་ཤེས་ད་ར། འདི་གཅིག་བྱས། ཨ་ནི་སྨྱུ་གུ་དང་ཚོན་ཁྲ་དང་དེ་འདྲས་ཞིག་ཉོ་དགོས་བསམ་སོང་། ད་འདི་ལྟ་ཡ་ཉལ་འདི་ཕར་ད་ཞིག་ཁྱོད། ག་ལེ་ག་ལེ་བཞིན། ཨ་ལེ་ཨོ་རེ་ཡོ་ག་ཞན་ཆགས་ས་རེད། ཨོ་རེ་ཡོ་སུས་འཐེན། ག་འདི་ཡག་པོ་རེད། འདི་ཡག་རེད། ན་ཏ་ར་ཇ་ཡག་ཡོད་མ་རེད། ངས་འདི་ཡག་འདོད། ན་ཏ་ར་ཇ་རྦད་དེ་ཡག་ཡོད་ད་བས། ང་ཚོ་ཆུང་ཆུང་ནས་ན་ཏ་ར་ཇ་ད། ཨོ། འདི་ཡག་པོ་ཡོད་རེད། ན་ཏ་ར་ཇ་ཡག་ཡོད་མ་རེད། འདི་ནང་ག་ཚོད་འདུག་ད་འདི་རྐང་20་ཉོ། གཅིག་པོ་རང་། ནང་ལོགས་ལ་ག་ཚོད་འདུག་ལེ། 10་པིས་འདུག་ཉ་གཉིས་ཉོས། ན་ཏ་ར་ཇ་ཉོས་པས། ན་ཏ་ར་ཇ་ཉོས། ན་ཏ་ར་ཇ་ཡག་ཡོད་རེད་ལེ་ཨ་ཙི། ཧ་གོ། ཚང་དུ་ཁ་པིན་ལྟ་མ་འདུག་ན་མ་ལེ་ར་ཡ། འདི་ནང་འདིར་ཞ་ཉུ་ར་འདི་ཞིག་ཚང་ཡོད་སར་ཚང་ཡོད་སར། ད་འདི་བྱས། ད་ཚོན་ཁྲ་རེ་རེ་ཉོ། ག་འདི། འདི་ཡག་པོ་འདུག་འདི་གཉིས་ག་འདི་ཡག་འདུག་འདི་སྙིང་རྗེ་མདོག་ཁ་འདི་ནི། འདི་ཡག་མདོག་ཁ་འདུག་བས། འདི་འདི་ཞིག་མི་འདི། འདི་ཆེ་མདོག་ཁ་འདི་ནི། འདི་ཡག་མདོག་ཁ་འདུག་མ། འདི་ཉོ་འདི་ཉོ། 20་ལེན། འདི་དེ་ཤ་ཧ། སྤུ་གུ་20་ར་ནི། རྐང་གཅིག་གཅིག་ག་འདྲ་ཆོག་རོ་ཡེ་ཤི་ན་མ་སྟོན། ཨོ་ཙི་ག་ལེ་ཤི། ཕ་ཡི་དེ་ཚོ་དེ་བླུག་ལོ་ཤི། ག་ཚོད་ཤ། ཡ། འདི་ཁ་ས་འགྱིག་དམ་དེ་ཁྱི་རོ། ཁ་མ་ཤོག་ཆེ། ཁ་མ་ཤོག་ཆེ། དེ་ཡག་པོ་རེད། དེ་ཡག་ཡོད་རེད། ག་འདི་ཡག་ཡོད་ནམ་རྒྱུན། ཡག་པོ་ཡོད་རེད། ནས་བླུགས་ཤིག་ཡག་པོ་ཡོད་ཀྱི་རེད་ནས། འདི་ཁ་ཆེ་20་བླུགས་འདི་ནང་། ང་ཚོ་ནང་སླེབས་ཚར་ཡིན། ཧ་ཡོ་གེ་ཐང་ཆེ་སྟེ། ང་རེ་ཡིན། དངོས་གནས་དངོས་གནས་རེད་སྤེ་ཤལ་ཡིན། སྤེ་ཤལ་ལ་ནང་ལོགས། ལྐུགས་པ་རང་རེད། ད་ངས་ཧོང་ཀོང་ལམ་པིས། ཡ། ཡོ། ཧ་ཡོ་ཡ། ཐང་ཆེ་ཐང་ཆུ་གཏོང་ཟེར། ཆུ་གཏོང་། ཐབས་བཟང་པོ་ལེ། ཨོ་ད་ད་གིན་ང་ཚོ་ནོར་བུ་གླིང་ག་ལ་བསྟན་འཛིན་དབྱངས་ཅན་ང་གཉིས་ཉོ་ཆ་རྒྱག་འདི་ཡིན་པ་རི་ཊརན་གིཕ་ཊི། ཨ་ནི་ཚང་མ་ཉོས་ད་ད་ལྟ་འདི་ཚང་མ་རོ་འདི་ནང་ཁ་ས། ཤོག་གུ་ནང་བཏུམ་རོ་སང་ཉིན་སྤྲད་ཆོག་ཆོག་བྱ་ཡ་རེད། ད་སང་ཉིན་མོ་སྐྱེས་སྐར་ར་ཤོག་གུ་ཉོས་ཡོད་རེད་ས། ད་ངས་འདི་ཞུ་ཁ་ས་ཁྱེད་རང་གཉིས་འདི་བྱས་ལོ་ཁ་ས། ཅ་ལག་དེ་ཚང་མ་ལ་མཉམ་དུ་བླུགས་འདུག་ར། ཨ་ནི་ངེད་ཀྱིས་འདི་གར་ནས་ཤོག་གུ་འདི་གར་ནས་སྦྱར་རྩིས་གར་དགོས་ཡ། ང་ཚོ་རྔན་པ་ག་རེ་ག་རེ་ཡོད་རེད་ལབ་ན་གོ་རུ་ཟ་ཡི་ངེད་ཀྱིས་ཅིག་བཞག་ཡོད། སྦྱར་རྩིས་གར་ནས་བཞག་ཡོད། དེ་ར་དེ། འདི་བླུགས་ཡོད་མ་རེད། འདི་བླུགས་ཡོད་མ་རེད། འདི་ཟས་ལ་བཞག་ཡིན། མ་རེད་མ་རེད། འདི་སྤུ་གུ་ཚོ་རེ་རེ་སྤྲད་རེད་ཡོ། ཨོ་རེད་རོ། མ་རེད་འདི་ངས་འདི་གཅིག་སྦྱར་ཡོད་ག་རེད། འདི་བྱས། འདི་བྱས། ཨོ་རེ་ཨོ་རེ་ཨོ་བི་སི་ཀིཊ་བཞག་རེད་ར། ཨོ་རེ་བི་སི་ཀིཊ་རེད་དེ། འདི་འདུག་སེ་རེད་ད། སང་ཉིན་རི་ཊརན་གིཕ་ཊི་འདུག་སེ་རེད་ཡ། ཌྲོ་ཡིང་དེབ་གཅིག་རི་མོ་བྲིས་དེབ་གཅིག་བྱས། རི་མོ་བྲིས་དེབ་ཤོག་གུ་ཡག་དེ་རེད་ར། འོ་འདི་བྱས། ཨ་ནི་ཇེམ་སི་དེ་སྤུ་གུ་ད་མོ་རོགས་པ་ཚང་མ་ད་ཆུང་ཆུང་རོགས་རྐྱང་ར་དེ་ཡོད་ར། ཨ་ནི་འདི་ག་ཟ་ཡ་དགའ་བོ་བྱེད་ད་ཇེམ་སི་ལ་དེ་སྤུ་གུ་ཚོ་བྱས། ཨ་ནི་ཞ་སྨྱུག་བྱས། ཨ་ནི་འགྱིག་སུབ་བྱས། ཁ་མ་ཤོག་བྱས་གཅིག་ཨ་ནི་ཚོན་ཁྲ་གཅིག་འདི་གའི་ཚང་མ་མཉམ་དུ་བྱས་ནས་སྤྲད་རེད། ད་ངས་ད་དང་པོ་ངས་སྦྱར་རྩིས་ག་རེ་འདི་ར་ཁོ་ཚོ་ཡི་སྦྱར་རྩིས་ག་ན་སྙིང་རྗེ་མི་འདུག་ལ་ཟེར་ཡ། རེ་རེ་རེ་བཟོས་ར། ཨ་ནི་ཁྱོད་ཚོ་རེ་རེ་བཟོས་ད། ངས་རེ་རེ་བཟོས། ཨ་ནི་འདི་ནང་ལ་བླུག་བླུག་བྱས། ཨ་ནི་སྦྱར་རྩིས་ག་རེ་གཅིག་གཅིག་བླུག་ལ། ཨོ་དྭངས་ས་མ་རེད། ཨོ་ཡ་མྱངས་སོང་། དེ་གི་ང་དེ་འདྲ་ཅིག་ཉོས་ན་ཏག་ཏག་ཡིན། འདི་ནས་གིཕ་ཊི་རེ་པར། ཚོགས་པ་ནང་གཏུམ་བྱ། རེ་གུ་རེ་གུ། ཉེ་ལ་སེ་རེ་གུ་ཉེ་ལ། ཚོགས་པ་ནང་གཏུམ་ན་ག་རེ་ཡོད་ད། ཡང་འདི་སྔ་མ་ཞོན་མ་ད། འདི་ག་སི་ཅི་པོ་ཤི་ཤ། ཨོ་འདི་ཅི་ལ་གཉིས་གཉིས་ཡོད་སོ་ས་ཤི། ཡ། འདི་སྐོ། འདི་ཤི་ར་མེད། ནས་ད་ཡོད་ཧ། རེ་གུ་ནང་འགྲོ་འདྲི་བ། ཉེ་ལ་སེ་རེ་གུ་ཉེ་ལ། རེ་གུ་ནང་འོ་རེ་གུ་ཡོད། རེ་གུ་ཡོད་ད་ཤི་ད། རེ་གུ་ནང་ནི་ངས་རེ་གུ་ལུགས་ས་ཁི་ཤི་ད་ཁྱོད། ཨོ་ཚང་མ་རེ་གུ་ནང་བླུགས་ཤག་རེ་གུ་ཐང་ཡོད། རེ་གུ་ངས་མང་པོ་བསགས་ནས་བཞག་ཤག་ད་འདི་ཡོང་ས་མ་རེད། ཨེ་ནི་གཞན་པ་ཨེ་འདྲ་བྱས་ན་སྙིང་རྗེ་དོ་ཡ། ཨེ་འདྲ་བྱས་ན་འདོད། ཡོད་ཡོད་ཡོད། ངས་རེ་གུ་ངས་རེ་གུ་ཆེན་པོ་ཞིག་ན་རེ་གུ་མང་པོ་ཆུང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 ་བསགས་མཁན་བཞག་ཤག་དེ་ཚོ་མི་ང་རེ་གུ་ར་ཡིན་མ་འདུག་ཁྱོད་ཚ་གི། སུ་མ་བཞག་ས་འཇོག་ནམ་རྒྱུན་རེ་གུ་བཞག་ས་འཇོག་ཐབ་ཀྱི་འོག་དེ་ལ། ར་སེ། ཨོ་འོ་འདི། རེ་གུ་གཏུམ་ན་རི་ས་ཞེ་ཡིན། ནང་ཚང་མ་རས་ཁུག་རེད། ཅིག་ཅིག་དང་ང་ལ་ཨ་ཡ་ཤོང་མ་རེད། ཤོང་ཤོང་ཤོང་། ཡ་འདི་བྱས། འདི་གཅིག་གཉིས་བྱས། ཨ་ནི་གསུམ་ཀ་ཚོན་ཁྲ་གཅིག་བྱས། འདི་གཅིག་བྱས། འདི་གཅིག་བྱས། ཞ་ཡོད་གཅིག་ཚང་ས། འདི་གཅིག་བྱས། གཞན་པ་ག་རེ་རེད་ད་རང་ར། དེ་སི་བླུགས་སེ། རྔན་པ་གཉིས་ཡོད་རེད། ཨ་ནི་གཞན་པ་འདི་ཚང་མ་ཕ་གི་ཟ་ཡ་ཡོད་རེད་བ། འདི་བྱས། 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 དེ། འདི་ག་རེད། ཡ། འདི་བྱས། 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 འདི་ལ་ཟ། ཡ། ད་ཡ་འདི། ཡ་ཟ། ལགས་སོ། ད་ང་ཚོའི་གི་འདི་བརྙན་ཐུང་འདི་རོ། ཨ་ནི་ད་འདི་ཚེ་ང་ཚོའི་གི་ད་སྐྱེས་སྐར་ཁ་སང་བཏང་ས་རེད། འདི་སྐྱེས་སྐར་གི་བརྙན་ཐུང་འདི་ངས་འདི་ནང་བཏོན་བཞག་འོ་ར། ཌི་སི་ཀི་རིབ་ཤན་ནང་ལིང་བཞག་བཞག་གོ། དྲ་ཐག་འདི་བཞག་བཞག་གོ། མོ་རང་གི་སྐྱེས་སྐར་བཏང་རྒྱུ་ཡོད་ར། མོ་འདི་གི་ཨ་ནི་སྤྱིར་བཏང་ད་སྐྱེས་སྐར་ད་ག་ལབ་དགོས་རེད། འདི་སྐྱེས་སྐར་མ་སླེབས་གོང་ལ་ཨ་ནི་ང་ཚོའི་འདི་བརྙན་ཐུང་བཟོས་རྒྱུ་རེད། ཡིན་ན་ཡང་ཨ་ནི་སྐྱེས་སྐར་གྱི་བརྙན་ཐུང་འདི་ཨ་ནི་སྔོན་ལ་བླུགས་བཞག་ཡིན་པ། འོ་འདི་གི་ལགས་སོ། ཨ་ནི་ཚང་མ་ལོ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ།